ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ག་ཏེ་གུ་རུ་བཻ་ཌཱུརྱ་ཏྲ་ཝ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཧ་ར་ཧ་རི་སམ་ཡ་སམ་བུདྡྷཱ་ཡ་ཏཱ་ཡ་ཏཱ། ཨོཾ་བྷེ་ག་ཏེ་བྷེ་ག་ཏེ་མ་ཧཱ་བྷེ་ག་ཏེ་བྷེ་ག་ཏེ་ར་ཛཱ་ཡ་ས་མུ་ག་ཏེ་སྭཱ་ཧཱ། རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རླུང་ལ་དོན་རྐྱེན་གྱིས་གཉིད་མ་ཁུག་པ་ཞེས་པའི་བརྗོད་གཞི་འདིའི་སྒང་ལ་མར་གོ་རྟོགས་སྤེལ་བར་བཅར་བ་ཡིན། རྣམ་པ་ཚོས་འདི་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་རོགས་གནང་། སྤྱི་ཚོགས་ནང་ལ་དཀའ་ངལ་འདི་འཕྲད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་མི་གཅིག་ལ་ཕན་པ་ཡིན་ན་དེ་དགེ་བ་རླབས་ཆེན་ཞིག་བསགས་ཡོང་གི་རེད། ལྷག་པར་དུ་ང་རང་ཚོ་བོད་ཀྱི་ཨ་ནི་ཅིག་དགོས་འདོད་ཀྱི་ནོར་བུ། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་ང་ཚོས་ཚང་མའི་ཨ་ནི་ཀླད་པ་ནང་ལ་ཅིག་ཚུད་ཐུབ་པ་ཡིན་ན་སྤྱི་ཚོགས་འདི་ལ་རླབས་ཆེན་གྱི་བྱ་བྱེད་བཟང་པོ་ཅིག་བསྐྲུན་ཐུབ་ཀྱི་རེད་ཞུ་ཡ་ཡིན། ད་དེ་རིང་ཞུ་དགོས་ཡག་གི་བརྗོད་གཞི་འདིའི་སྔོན་ལ་གནད་དོན་ཁ་ཤས་ཤིག་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཚུལ་དུ་ཞུས་ན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་ནམ་རྒྱུན་དུ་ད་ཅིག་འཛམ་བུ་གླིང་ཁོ་རང་སྒང་ལ་ལོ་འཁོར་12བརྩི་ཡག་གི་ལུགས་སྲོལ་དེ་ཆ་ཚང་ལ་ཡོད་རེད། ཁག་ཅིག་ལ་རྒྱས་པ་ཁག་ཅིག་ལ་བསྡུས་པ་ཡོད་རེད། དེ་འདྲ་སོང་ང་རང་ཚོ་བོད་ལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ལོ་འཁོར་12བརྩི་ནི་ཨ་ནི་13བྱིས་པའི་སྐག་ཟེར་ཡག་ཅིག་ཡོད་རེད། 13བྱིས་པའི་སྐག་འདི་ལ་རྣམ་པ་ཚོས་ངེས་པར་དུ་ཐུགས་སྣང་ཅིག་གནང་དགོས་པ་རེད། མང་པོ་ཅིག་གིས་ལོ་13ཁོ་ན་ལ་མ་གཏོགས་བརྩི་གི་ཡོད་མ་རེད། འདི་མ་རེད། 13 12 13 14 འདི་གསུམ་ཀ་ལ་དོགས་པ་ཡོང་གི་རེད། དེ་འདྲ་སོང་ཙང་སྐག་ཚང་མ་ལ་འདི་ནང་བཞིན་གྱི་སྐག་གི་སྔོན་གྱི་ལོ། སྐག་གི་ལོ། སྐག་གི་ལྡོག་པའི་ལོ་ཟེར། འོ་འདི་གསུམ་ལ་དོགས་པ་ཡོང་གི་རེད། ད་ག་ནང་བཞིན་དགུ་མིག་བརྩི་སྲོལ་ཅིག་ཡོད་རེད། ལོ་རེ་རེ་ལ་ཨ་ནི་དགུ་མིག་ནང་ལ་ལོ་གང་དང་གང་ཚུད་ཀྱི་ཡོད་མེད་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་འོ་ན་ཨ་ནི་གདོན་ཟེར་ཡག་ཅིག་ཡོད་རེད་པ། ཀུན་བརྟགས་གདོན་ནད་ཀྱི་ན་ཚ་འདི་བརྒྱ་ཆ་གཅིག་འདི་ཨ་ནི་ག་དུས་ཡོང་གི་རེད་པས་ཟེར་ཡག་ཅིག་ཡོད་རེད་པ། ཨ་ནི་13བྱིས་པའི་སྐག་ཆ་ཚང་ལ་ཡོང་གི་རེད་པས། ཨ་ནི་དགུ་མིག་ནང་ལ་ཚུད་རྒྱུ་ཆ་ཚང་ལ་ཡོང་གི་རེད་པས་ཟེར་ཡག་ཅིག་དོགས་པ་འདི་སླེབས་ཀྱི། འདི་ཚང་མ་སླེབས་ཀྱི་མ་རེད། འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གདོན་ཆེན་18བཤད་ཀྱི་ཡོད་རེད། གདོན་ཆེན་18 གདོན་གྱི་ན་ཚ་18ཅིག་བཤད་ཀྱི་ཡོད་རེད། ད་འདི་གནོད་སྟངས་མི་འདྲ་མི་འདྲ་སྒང་ནས་བཤད་བསྡད་ཀྱི་ཡོད་རེད། འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི་ད་འོ་ན་གདོན་གྱི་ན་ཚ་འདི་ག་དུས་ཡོང་གི་རེད་པས་ཟེར་ཡག་འདི་རེད་ད། འདི་ད་ངས་བཤད་པ་འདི་གཅིག་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ། ཚན་རིག་གི་ཨ་ནི་རྒྱབ་ལྗོངས་ཡོད་པ། ནང་པ་སངས་རྒྱས་ཀྱི་ཆོས་ཀྱི་རྒྱབ་ལྗོངས་ཡོད་པ། གསོ་བ་རིག་པའི་ལུང་དང་རིགས་པའི་རྒྱབ་ལྗོངས་ཡོད་པ་དེ་འདྲ་བཤད་ཀྱི་ཡོད་རེད། དེ་སོང་ཙང་ཚན་རིག་གིས་ག་རེ་ལབ་ཀྱི་ཡོད་རེད་པས། ཨི་མུན་སི་སི་ཊེམ་སྐྱོ་པོ་ཆགས་པ་ཡིན་ན་ཟེར་གོ། ཨི་མུན་སི་སི་ཊེམ་ལབ་ན་ལུས་ཟུངས་མ་ལག་སྐྱོ་པོ་ཆགས་པ་ཡིན་ན་ན་ཚ་ག་རེ་ཡིན་པ་ཡིན་ནའི་ཡོང་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་གསུང་གི་ཡོད་རེད། འདི་གཅིག་ཚན་རིག་གི་འགྲོ་སྟངས་གཅིག་རེད། ད་ང་རང་ཚོ་དམངས་ཁྲོད་ཀྱི་ནང་ལོགས་ལ། དམངས་ཁྲོད་ཀྱི་ནང་ལོགས་ག་རེ་རླུང་རྟ་ཆག་པ་ཟེར། རླུང་རྟ་ཆག་པ་ཡིན་ན་ཨ་ནི་གདོན་ལ་སོགས་པའི་ག་རེ་ཡིན་ནའི་ཡོང་ཡག་གི་ཉེན་ཁ་ཆེ་ཡོད་རེད་གསུང་གི་ཡོད་རེད། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱིས་བོད་ཀྱི་ཨ་ནི་ཅིག་ཚན་རིག་གམ་འཕྲོད་བསྟེན་གྱི་ཐ་སྙད་ཀྱི་སྒང་ནས་བཤད་པ་ཡིན་ན། ལུས་ཟུངས་ཁུ་བའི་མཐར་ཕྱིན་མདངས་མཆོག་ཟེར། ལུས་ཟུངས་ཁུ་བའི་མཐར་ཕྱིན་མདངས་མཆོག་དེ་ཉམས་ཡིན་ན། ད་གདོན་ལ་སོགས་པའི་ནད་རིགས་འགོས་བདེ་པོ་ཞེ་པོ་ཆགས་ཀྱི་རེད་གསུང་གི་ཡོད་རེད། ད་ཤིན་ཏུ་ཚད་མཐོ་པོའི་བོད་ཅིག་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ཀྱི་སྒང་ནས་བཤད་པ་ཡིན་ན། ཨ་ནི་བསོད་ནམས་ཟེར་བ། བསོད་ནམས་ཟད་པ་དང་བསོད་ནམས་ཉམས་པ་དེ་འདྲའི་གི་སྐབས་འདི་ལ་ཨ་ནི་དཀའ་ངལ་དེ་མང་ང་ཡོང་གི་རེད་ཟེར་གི་ཡོད་རེད། ཨ་ནི་བྱ་བ་ག་རེ་བྱུང་གི་ནས་བར་ཆད་མང་ང་ཡོད་རེད་ཟེར་གི་ཡོད་རེད། འོ་འདི་རེད། ད་བསོད་ནམས། རླུང་རྟ། ལུས་ཟུངས་ཁུ་བའི་མཐར་ཕྱིན་མདངས་མཆོག་ཨི་མུན་སི་སི་ཊེམ་འདི་གྱད་ཚང་མ་ཐ་སྙད་བེད་སྤྱོད་བྱེད་སྟངས་ཅིག་གི་མི་འདྲ་ཅིག་བྱུང་རེད་མ་གཏོགས་བབས་ས་དེ་གཅིག་རང་ལ་བབས་ཡོང་གི་རེད། འདི་གཅིག་དང་པོ་ཤེས་དགོས་ཀྱི་ཡོད་རེད། ད་ལུས་ཟུངས་ཁུ་བའི་མཐར་ཕྱིན་མདངས་མཆོག་ཨི་མུན་སི་སི་ཊེམ། རླུང་རྟ་ཆག་པ། བསོད་ནམས་ཟད་པའི་སྐབས་འདི་ལ། ཨ་ནི་ཁྱེད་རང་གི་ལོ་སྐག་འཁེལ་གྱི་ཡོད་པ་ཡིན་ནའི་རེད། སྐག་གི་སྔོན་སྐག་གི་ལོ་སྐག་གི་ལྡོག་པའི་ལོ་འཁེལ་གྱི་ཡོད་ནའི་རེད། ཨ་ནི་ཡང་མིན་ན་དགུ་མིག་ནང་ལ་ཚུད་ཀྱི་ཡོད་པ་ཡིན་ནའི་རེད། མང་ཆེ་ཅིག་འདིའི་སྐབས་འདི་ལ་ཡོང་གི་རེད། ཁ་ཤས་ཁ་ཤས་ཨ་ནི་དགུ་མིག་དང་འདི་ཚོ་གང་ཡང་མ་ཡིན་ནའི་ཡོང་གི་རེད། ག་ཟེར་ན་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་ནས། འོ་འདི་འདྲའི་གི་སྐབས་འདི་ལ་ན་ཚ་འདིའི་རིགས་འདི་མང་ང་ཡོང་གི་རེད། འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་འོ་ན་ཨ་ནི་ན་ཚ་འདི་ལ་རྐྱེན་ག་འདྲས་བྱེད་ཀྱི་རེད་པས་ཟེར་བ་རེད་པ། རྐྱེན་དེ་ག་རེ་རེད་ཟེར་ན། དཔེར་ན་དགུ་མིག་ནང་ལ་ཚུད་པའམ་ལོ་རྟགས་སྐག་ནང་ལ་སླེབས་པ་གཟུགས་པོ་སྐྱོ་པོ་ཆགས་པའི་སྐབས་འདི་ལ། རླུང་རྟ་ཆག་པ་བསོད་ནམས་ཟད་པའི་དུས་ཚོད་འདི་ལ་ཨ་ནི་ཁྱེད་རང་ཚོང་ཤུགས་ཆེན་པོ་རྒྱག་ཡ། ལས་དོན་ཤུགས་ཆེན་པོ་འགྲིམ་ཡ། ཡིག་ཚད་ཤུགས་ཆེན་པོ་བཏང་ཡ། སོ་སོ་གི་ལེགས་ཕྱོགས་ཀྱི་སོ་སོ་ལ་འདོད་པའི་བཟང་ཕྱོགས་ཀྱི་ལས་དོན་རྒྱ་ཆེན་པོ་ཞིག་སྤེལ་ཡ་ཡིན་པ་ཡིན་ན། དེའི་སྐབས་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་བར་ཆད་ལམ་སེང་སྟོན་ཡ་དང་ཅིག་ཕྱག་མཆོད་འབུལ་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ། རླུང་རྟ་བཏང་ཡ་དང་འདི། འོ་འདིའི་སྐབས་དེ་ལ་གཅིག་ཡོང་གི་རེད། བཟང་ཕྱོགས་ཀྱི་ལས་དོན་རྒྱ་ཆེན་པོ་སྤེལ་བའི་སྐབས་དེ་ལ་གཅིག་ཡོང་གི་རེད། ད་དེ་ལས་ལྡོག་ཕྱོགས་ཨ་ནི་ཅིག་མི་ཤི་སྐྱོན་ཆག་བྱུང་བ། ཨ་ནི་ཚོང་ཁང་མེས་ཚིག་པ། ཚོང་ངམ་འགྲོ་མ་འགྱུར་བ། བཟའ་ཚང་ཁ་བྲལ་ཕྱིན་པ། ཨ་ནི་འཁྲུག་པ་ཤོར་བ། གྲོང་པ་ཁྱིམ་མཚེས་འཁྲུག་པ་ཤོར་བ། འོ་ད་ལ་སོགས་པ་དེ་འདྲའི་གི་སྐབས་དེ་ལ་ཚོང་རྐུ་མ་ཤོར་བ། ཚོང་ལམ་ལྷོང་མ་འགྱུར་བ་ལ་སོགས་པ་དེ་འདྲའི་གི་ཅིག་ཆག་སྒོ་བྱུང་བའི་སྐབས་དེ་ལ་ཡང་ཁྱེད་རང་ཅིག་ལོ་རྟགས་བཀག་དང་དེ་འདྲའི་བྱས་ཟོག་པོ་ཉམས་རླུང་རྟ་ཆག་བསོད་ནམས་ཟད་པའི་སྐབས་དེ་ལ་དཀའ་ངལ་དེ་གཅིག་ཡོང་གི་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འོ་ན་འདི་འདྲའི་བྱུང་བའི་སྐབས་དེ་ལ་ག་འདྲས་ཧ་གོ་གི་རེད་པས་ཟེར་བ། རྟགས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་གསལ་པོ་ཧ་གོ་གི་རེད། ཨ་ནི་ཅིག་ཕྱི་ལོགས་ལ་འགྲོ་དུས་ཞེད་སྣང་དང་དངངས་སྐྲག་ཡོང་ཡག་དང་མི་དེ་གའི་རང་བཞིན་དེ་ཆ་ཚང་ཞིག་འགྱུར་འགྲོ་གི་རེད། འཛུལ་བསྡད་མཁན་དེ་གི་རྐྱེན་བྱས་ནས། རེད་བ། ཞེད་སྣང་འཚེར་སྣང་གདོང་མ་སྦས་ཡག་སྐད་ཆ་བཤད་ཡག་ལ་དཔའ་ཞུམ་ཡག་མ་ཆགས་ཡག་འོ་འདི་འདྲའི་གི་རྟགས། ཨ་ནི་གཉིད་ལམ་དགོང་དག་ཐོ་རངས་སྲོད་ལབ་རེད་བ། སྲོད་ཀྱི་དུས་ཚོད་འདི་ལ་ཨ་ནི་ཅིག་མི་མ་ཡིན་གྱི་རྒྱུག་རིམ་འདི་འཁེལ་གྱི་ཡོད་དུས་ཙང་ནས་སྲོད་ཀྱི་དུས་ཚོད་འདི་ལ་མང་ང་ཡོང་གི་རེད། ཨ་ནི་ཐོ་རངས་མང་ང་ཡོང་གི་རེད། སྲོད་ཟེར་དུས་ཙང་ནས་དགོང་དག་ཆུ་ཚོད་6་དང་ཕྱེད་ཀ་7་པ་8་པ་9་པ་འདིའི་བར་དུ་འདི་ལ་ཤུགས་ཆེ་ཡོང་གི་རེད། ཞོགས་པའི་ཆུ་ཚོད་5་པ་6་པ་4་པ་འདིའི་བར་དུ་འདི་ལ་ཤུགས་ཆེ་ཡོང་གི་རེད། འོ་འདི་འདྲའི་གི་སྐབས་ལ་གཉིད་མ་ཁུག་པ་དང་གཉིད་ལམ་ནང་ལོགས་ལ་ཅིག་སྟག་དང་གཟིག་ཞེད་སྣང་ཚ་པོ་འོ་ད་འདི་འདྲའི་སླེབས་ཀྱི་འདུག་ན་དེ་ཚོ་བརྒྱ་ཆ་100་ནས་100་ཁྱེད་རང་ག་རེ་བྱེད་དགོས་རེད། མོ་རྒྱག་དགོས་རེད། མོ་དེ་ནང་ནས་ཡག་ཤོས་དེ་ལྷ་མོ་རྒྱ་རྩིས་དེ་རེད། ལྷ་མོ་རྒྱ་རྩིས་དེ་མོ་དེ་ཧང་སང་སྟེགས་བུ་ཡོད་རེད་རོ། མོ་ཅིག་བརྒྱབ། ཨ་ནི་མོ་ནང་ལ་ག་རེ་བབས་པ་དེ་དེ་ལ་བབས་པའི་སོ་སོའི་དཔལ་འབྱོར་ལ་བབས་པའི་ཨ་ནི་ཕྱག་མཆོད་འབུལ་བྱེད་ཡག་དེ་ཅིག་བྱེད་ཐུབ་པ་ཡིན་ན་ཧང་སང་ཕན་པོ་ཡོད་རེད། དེ་གཅིག་རེད། ད་དེ་ཚོའི་སྐབས་ལ་ཕྱི་ལུགས་ཀྱི་སྨན་བཅོས་བྱས་པས་ཁྱེད་རང་ལ་ཌི་པི་རེ་ཤན་རེད། ཨེང་ཛའི་ཊི་རེད། སྨྱོ་རེད། ཀོ་རེད། ཨོ་ཊོ་ཨི་མིའུན་ཌི་ཟིས་རེད། འདྲ་མི་འདྲ་ལབ་ནས་ཁྱེད་རང་མི་ཚེ་ཁོ་རང་འཕྲོ་བརླག་བཏང་བཞག་པ་རེད། རེད་པ། འོ་འདི་གཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གསར་དུས་བཅོས་ཐུབ་པ་ཡིན་ན་ལས་སླ་པོ་ཞེ་པོ་ཅིག་རེད། འདི་གཅིག་འཕྲལ་དུ་ཆགས་སོང་ན་འདིའི་རིགས་འདི་བཅོས་ཁག་པོ་ཞེ་པོ་ཅིག་རེད། འདི་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་འོ་ན་འདི་ལ་སོ་སོ་རང་གིས་ད་ཅིག་ཆོས་ལ་དད་པ་མེད་པ་དང་འདི་འདྲའི་ཡིན་པ་ལོ་དང་མོ་དང་སེམས་ཚོར་དད་པ་མེད་ན་སོ་སོའི་ངོས་ནས་ག་རེ་བྱེད་དགོས་རེད། གདོན་ཟེར་ཡག་འདི་གིས་སོ་སོ་ལ་བསམ་བཞིན་དུ་གནོད་པ་བཏང་མཁན་འདི་དཔེ་མི་སྲིད་པའི་ཉུང་ཉུང་རེད། ད་ཅིག་གསོན་པོ་གནས་བསྡད་མཁན་འདི་འདྲའི་གི་གནོད་པ་བཏང་གི་ཡོད་ན་ཨ་ནི་སོ་སོ་ལ་བསམ་བཞིན་དུ་གནོད་ཡག་ཆེད་དུ་གནོད་པ་བཏང་གི་ཡོད་རེད། ཨ་ནི་གསོན་པོ་མ་ཡིན་པ་ཨ་ནི་ཅིག་བར་དོའི་རྣམ་པ་ལ་འཁྱམས་བསྡད་མཁན་གྱི་ཨ་ནི་སྐྱེ་གནས་བཙལ་མ་ཐུབ་མཁན་རྣམ་ཤེས་འདི་ཚོ་གི་ཡོང་དུས་ཙ་ནས་ཁོ་ལྟོགས་ལ་བྱས་ནས་ཡོང་གི་ཡོད་རེད་མ་གཏོགས་གནོད་ཡག་གི་བསམ་བློ་བཏང་ནས་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་གསུར་བཏང་ཡག་འདི་ང་ཚོ་མི་གྲོངས་ཡག་གཞུག་གུ་ལ་གསུར་བཏང་ཡག་འདི་ག་ཟེར་ན་ཁོ་ཚོ་ལ་དྲི་མ་འདི་གང་སོང་ན་ཁོ་ཚོ་འདོད་པ་ཚིམ་འགྲོ་གི་རེད། གྲོད་ཁོག་རྒྱགས་འགྲོ་གི་རེད། འོ་འདི་སོང་ཙང་ཨ་ནི་ག་རེ་བྱེད་དགོས་རེད། བྱུང་ན་དམིགས་བསལ་གྱི་ཅིག་ང་རང་ཚོ་ཅིག་བླ་ཆེན་ཚོགས་པ་གི་དེ་ཚོ་གི་ཨ་ནི་གུ་རུ་རིན་པོ་ཆེ་ལ་སོགས་པ་དེ་ཚོ་གི་ཨ་ནི་ཅིག་བདུད་རྩི་དང་གཏོར་མ་དེ་འདྲ་བྱུང་པ་ཡིན་ན་འོ་དཔེ་ལོ་གཏོར་དེ་ཚོ་བྱུང་ན་དཔེ་མི་སྲིད་ཕན་པོ་ཡོད་རེད། རེད་པ། དེ་ཚོ་མེ་དམར་པོ་ཅིག་སྒང་ལ་བཏང་ནས་འདུག་སེ་ལེན་དུས་སྣ་ཁུང་ལ་ཅིག་ཐུག་ཁང་པ་ལ་བཏང་ཅིག་དང་སི་སང་སང་འགྲོ་གི་རེད། འདི་གཅིག་ཡག་པོ་ཡོད་རེད། ཡང་དེ་འདྲའི་མེད་པ་ཡིན་ན་ཨ་ནི་སི་པན། སི་པན་དམར་པོ་ཅིག་དུ་དུ་ཡོད་ནའི་རེད། སི་པན་དམར་པོ་དཀར་དམར་པོ་ཅིག་ཡོད་ཨ། འོ་འདི་སྐམ་པོ་ཅིག་མེ་ནང་ལ་བཞག་ཚག་སྒྲ་དེ་ཡང་ཅིག་བཏང་དང་དཔེ་ཡག་པོ་ཕན་གྱི་རེད། ཡང་མེད་ན་ཏིལ་ལབ་རེད་པ། ཏིལ་སྔགས་ཐོབ་པའི་ཏིལ། བླ་མ་གྲགས་ཅན་དང་ཨ་ནི་ཅིག་སྒོམ་མང་པོ་སྐྱོན་བསྡད་མཁན་དེ་ཚོ་གི་ཏིལ་ནང་གི་ཕུ་བརྒྱབ་པའི་ཏིལ་དེ་འདྲའི་བྱུང་པ་ཡིན་ན་ཡང་དེ་ཚོ་མེ་སྒང་ལ་བཞག་ནས་ཅིག་གཏོར། ཁང་པ་ནང་ཅིག་གཏོར་དང་སྟག་ཤར་གཡུག་བཞག་གི་རེད། རེད་པ། འོ་འདི་ད་སོ་སོ་བྱེད་ཡ་ཡོད་རེད། འདི་གཅིག་རེད། བཏང་ཡག་དེ་དེ་ནས་བཏང་ཐུབ་ཀྱི་རེད། འོ་འདི་གཅིག་རེད། ད་དེ་ཚོ་ལ་སྨན་བཏང་ཡག་དེ་ཚོ་ནད་པ་དོ་བདག་དང་མཉམ་དུ་འབྲེལ་བ་བྱས་ནས་མ་གཏོགས་སྨན་འདི་དང་འདི་བཏང་ཟེར་དེ་དཀའ་ལས་ཁག་པོ་རེད། དེ་ཚོ་གི་གཉིད་མ་ཁུག་པ་དཀའ་ངལ་འཕྲད་བསྡད་ཀྱི་རེད། མིའི་སེམས་ཁམས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དཀྲུག་ཡོང་གི་རེད། ཅིག་གདོན་ཆེན་18ཀྱི་ཅིག་ལྷ་དང་ལྷ་མིན་དྲི་ཟ་ཀླུ་གདོན་གནོད་སྦྱིན་མང་པོ་ཅིག་གི་གནོད་སྟངས་ལ་བབས་པས་འདི་ལ་སྨན་བཅོས་བཏང་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། འོ་འདི་ད་གལ་ཆེ་ཤོས་འདི། འདི་གིས་ཟིན་འདུག་གས་ཟིན་མི་འདུག་གས་འདི་ལྟ་ཡ་དེ་གལ་ཆེ་ཤོས་རེད། འདི་ཟིན་འདུག་ན་སྨན་བཅོས་དེ་ལས་སླ་པོ་ཅིག་བྱེད་ཐུབ་ཀྱི་རེད། ཟིན་མི་འདུག་ན་དེ་བས་ཀྱང་སྨན་བཅོས་བྱེད་ཐུབ་ཀྱི་རེད། འོ་འདི་མང་པོ་ཅིག་གིས་འདི་མ་བལྟས་པ་བྱས་ཨ་ནི་འདི་འཕྲལ་དུ་ཆགས་ནས་ཨ་ནི་དཔེ་མི་སྲིད་པའི་དོན་ཁག་པོ་དེ་འདྲ་ཆགས་ཡོང་གི་རེད། འོ་འདི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས། ད་དེ་ཚོ་ལ་ངས་སྨན་བཅོས་ཐེངས་མ་ཁ་ཤས་བྱེད་མྱོང་ཡོད། ཧང་སང་ཡག་པོ་ཕན་གྱི་འདུག་གཏོར་བཅོས་བྱེད་ཡ་དེ་ཚོ་རེད་པ། གཏོར་བཅོས་བྱིས་པའི་རྩེད་མོ་འདྲ། ཕན་ཡོན་རི་རྒྱལ་ལྷུན་པོ་འདྲ་གསུངས་ཡོད་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད། ཨེ་ནི་ད་དེ་སྔགས་སྦྱོར། སྔགས་སྦྱོར། སྔགས་དེ་དཔེ་མི་སྲིད་པའི་ཕན་པོ་ཡོད་རེད། རྣམ་པ་ཚོ་གིས་བཏོན་ཐུབ་ན་ཡག་ཤོས། བཏོན་མ་ཐུབ་ན་སོ་སོའི་ཁང་པ་ནང་ལ་བྲིས་ནས་འགྲིག་གི་ཡོད། གདོན་སྲུང་ཐུབ་པའི་གཟུངས་སྔགས་འདི་འདི་རེད། ཨོཾ་བྷ་ར་ཙཏྲ་ར་ཧུ་ལ་སྭཱ་ཧཱ། ཨོཾ་ཧཱུྃ་སུ་ལི་ཧཱུྃ་སུ་ལི་ཏིང་ཏི་ཐུ། སུ་སུ་མེ་མེ་ཤིག་ཤིག་སྭཱ་ཧཱ། ཨོཾ་ཏུམ་བུ་ལི་ཏུམ་བུ་ལི་ཏིང་བིམ་ཏུམ་བི། སུ་སུ་མེ་མེ་ཤིག་ཤིག་སྭཱ་ཧཱ། སྔགས་བསྡུས་པ་དེ། ཨོཾ་ཏྲི་ཁེ་ཐ་ཝམ་ཧཱུྃ། ཐ་བམ་ཧཱུྃ་ཡང་ལབ་ཀྱི་རེད། ཐ་ཝམ་ཧཱུྃ་ཡང་ལབ་ཀྱི་རེད། ནང་ལོགས་ལ་སོ་སོ་གི་ཁང་པའི་ཐོག་སྒང་ལ་བཀར་ཡག་ཡིན་ནའི་རེད། སོ་སོ་གི་མཐོང་ས་དེ་ལ་བཀར་ཡག་ཡིན་པ་ཡིན་ནའི་རེད། འོ་འདི་འདྲའི་ལ་བཀར་ཡག་སྔགས་འདི་ཡག་པོ་ཡོད་ཡང་། ཨོཾ་ཏྲི་ཁེ་ཐ་བམ་ཧཱུྃ། འོ་འདི་དཔེ་མི་སྲིད་པའི་ཡག་པོ་རེད། སྔགས་འདི་ངས་འདི་ལ་ཕུལ་དགོས་རྣམ་པ་ཚོར་བ། འོ་འདི་འདྲ་རེད། དེ་འདྲ་སོང་ཙང་ཨེ་ནི་ཡང་རྐང་དང་དགུ་མིག་ནང་ལ་ཚུད་ཀྱི་ཡོད་པ་ཡིན་ན་ང་རང་ཚོ་སྨན་རྩིས་ཁང་གི་ཨེ་ནི་ཅིག་སྲུང་འཁོར་ལྟ་གི་ཡོད་རེད། བཙོང་གི་ཡོད་རེད། དེ་ཚོ་ཉོས་ནས་ཨེ་ནི་སོ་སོ་གི་སྔགས་བརྒྱབ། ཨེ་ནི་སྲུང་འཁོར་དེ་སྐེ་ལ་གོན་བྱས་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ལྷག་པར་དུ། རྐང་དང་དགུ་མིག་ནང་ཚུད་མཁན་ཚོའི་དོགས་པ་ནང་གཟབ་གཟབ་གནང་དགོས་ཀྱི་ཡོད་རེད། དཔེ་མི་སྲིད་པའི་གཟབ་གཟབ་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་འདིས་རྣམ་པ་ཚོ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་ཡག་གི་རེ་བ་ཞུ་གི་ཡོད། ཨེ་ནི་རྗེས་མ་ཡང་མུ་མཐུད་ནས་རྣམ་པ་ཚོ་འདི་འདྲའི་བཤད་དགོས་ཡ་འདི་འདྲ་ཡོད་ན་མཆན་སྐྱོན་རོགས་གནང་། ངས་དུས་ཚོད་ནམ་ཁུང་ལ་རྣམ་པ་ཚོ་གི་ཐུགས་འདོད་འདི་གང་ཐུབ་པ་ཞུས་ཆོག་ཞུ་ཡ་ཡིན། ལགས་སོ།